ལོ་ལ་ལོ་གསར་ཚེས་པ་དང་པོ་ལ་ལྡི་ལི་བུད་བྷི་ཡ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ལབ་ད་པ། ད་ང་ཚོ་ད་ལྟ་བུད་བྷི་ཡ་གི་དེ་ལ་ཡ། ལྷ་མོ་ཁང་། ལྷ་མོ་ཁང་ལ་ཡ་མཆོད་མཇལ་བྱེད་ག་ཅིག་སླེབས་ཡོད། དེ་ཡ། དེ་ལ་གཅིག་དང་ཕ་ཇོ་ཕྱོགས་ལ་གཅིག་ལ་དྭགས་ཀྱི་དགོན་པ་ར། ཕ་ཇོ་ཕྱོགས་དགོན་པ་གཉིས་ཡོད་ར། དང་པོ་དེ་ལ་ལྷ་མོ་ཁང་ལ་ཡ་མཆོད་མཇལ་བྱེད་ག་དེ་རྗེས་ལ་ཡ་ང་ཚོ་བུད་བྷི་ཡ་གི་དགོན་པ་ལ་དྭགས་ཀྱི་དགོན་པ་ལ་འགྲོ་ཡ་ཡིན། ཡ། མ། གྲ་སྒྲིག་ར་དེ་ང་ཚོ་ཁ་བཏགས་ཉོས་པ། འགྲོ་དང་། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷ་མོ་ཁང་། ང་ཚོ་ལྷ་མོ་ཁང་ལ་ཡ་མཆོད་མཇལ་ཚར་སོང་། ད་དེ་ནས་ཕ་གི་དགོན་པ་གཞན་པ་ལ་འགྲོ་ཡ་ཡིན། དེ། མི་མང་པོ་ཞེ་དྲག་ཕེབས་ཤག་མཆོད་མཇལ་བྱེད་ཡ། ལོ་གསར་ཚེས་པ་དང་པོ་ལ་ཚེས་པ་གཅིག་བཀྲ་ཤིས་བདེ་ལེགས། ཨ་ནི་ལྡི་ལི་ལ་ཡོད་མཁན་ཚོ་ཡང་ངའི་བརྙན་ཐུང་གཟིགས་ཡོད་ན་ད་རིང་ལོག་ནང་ལོགས་སླེབས་ཡོད་ད། བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པཱ་ལགས། ཀ་ཧྥེ། མཐོང་སོང་། མཐོང་སོང་། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཀ་ཧྥེ། ངོ་ཤེས་མེད་པ་བྱས་ཤིག་ངོ་ཤེས་མེད་པ་བྱས་ཤིག་ང་ཚོ་སྡེ་བ་བུ་རྫིག་པོ་དེ་ཡིན་ནི། གང་ཡོད་མ་རེད། ད་ང་ཚོ་དང་པོ་སྐོར་ར་གསུམ་ཞིག་རྒྱག་ར། སྐོར་ར་གསུམ་ཞིག་རྒྱག་ཨ་ནི་ང་ཚོ་ནང་ལོགས་ཆུང་ཆུང་ཞིག་རེད། དེ་ད་རིང་། སྐོར་ར་རྒྱག་ཨ་ནི་ནང་ལོགས་ལྷོད་ལྷོད་ཞིག་འཛུལ་ཤོག་འགྲོ་ཨ་མ། བཀྲ་ཤིས་བདེ་ལེགས། ཕ་ཇོ་དེ། ཕ་ཇོ་ལྷ་མོ་ཁང་ལ་ས། ལྷ་མོ་ཁང་། ལྷ་མོ་ཁང་དགོན་པ། ལྷ་མོ། ཨ་ནི་ཨ་མ། ད་རིང་གི་ཚོར་བ་ག་རེ་འདུག་ལོ་གསར་ལ། ཁྱོད་རོང་པོ་ཇོ་ལ་ཡ། མཉམ་དུ་དང་པོ་ད་ངའི་རྐང་པ་འདི་ལུས་ཤར་སེན་ཌལ་ཕུད་འདུག་ཨ་མ། ཚོར་བ་ག་རེ་འདུག་ཁྱོད་རོང་པོ་ཇོ་ལ་ཡ། ལོ་ལ་ཚར་གཅིག་སླེབས་སྐོར་ལོ་གསར། ང་མཉམ་དུ་བཏང་ཡ་ར། ནང་མི་མཉམ་དུ་བཏང་ཡ་ར། ཚོར་བ་ག་རེ་འདུག་ད་ཨ་མ་ག་རེ་སྐམ་ལ་འགྲོ་ཡི་ཟེར་ད་ཕྱུ་པ་ཚང་མ་ལུག་ལུག་འགྲོ་ཆགས་ཏེ། ཨ་ནི་ཞོགས་པ་དེ་སི་ས་ཇ་གཏོང་བྱེད་ར། ཚོར་བ་ག་རེ་ལས། ང་ད་ཆུང་ཆུང་སྐབས་ག་ཅིག་ད་རྨོ་མོ་ཡོད་དུ་ཡོད་ར་ང་ཚོ། རྨོ་མོ་ཡོད་དུ། ཞོགས་པ་ནས་ཁ་ལག་ཟ་དུག་ལོག་གསར་པ་གྱོན། ཞོགས་པ་ཆང་སྐོལ་བཏུང་། དེ་ཚོ་ཚང་མ་དྲན། ཆང་སྐོལ་བཏུང་། དངོས་གནས་ཨ་ན་ཆང་སྐོལ་བཏུང་། ཆང་སྐོལ་ཨ་མས་གྲ་སྒྲིག་བྱེད་མ་སོང་ནི་དང་པོ་ནི་གྲ་སྒྲིག་བྱེད་ན་འགྲིག་གོ། ཆང་སྐོལ་ཉོ་དགོས་ན། ནང་གི་ཨ་མ་མ་རེད་ནི། ཁོ་ཕ་ཆུ་ང་ནི་ཁོ། ད་ད་རིང་ང་ཡོ་བློག་འདི་བླུགས་བཞག་པ་ཁ་སང་ནི་བརྙན་ཐུང་བླུགས་ཡ་མང་པོ་ལྷག་ཡོད་ར། ཨ་ནི་རྗེས་ལུས་ཐེབས་ས་རེད་ཨ་ནི། བརྙན་ཐུང་སྔོན་མ་ནས་བཟོས་རྒྱུ་དུས་ལོ་གསར་གྱི་བརྙན་ཐུང་ཚར་ནས་བླུགས་ར། ད་ང་ལོ་གསར་གྱི་བརྙན་ཐུང་འདི་དང་པོ་ཡོད་བླུགས་བཞག་ཡིན། ག་བ་ལ། འགྲོ། ནང་ལོགས་འགྲོ། ནང་ལོགས་འགྲོ། ཡོང་། ཁོ་ལ་རྒྱ་མས། ཡ་ད། ལྷམ་གྱིས་པི། ཆུ་ཆུ། བཀྲ་ཤིས་བདེ་ལེགས། བཏང་ཟེར། འོ་དེ་ཟེར་ན། ད་མཆོད་མེ། མཆོད་མེ་ཕུལ་དེ་ལ་ཡག་པོ་འདུག་དེ་ལ་བུད་བི་ཧར་གྱི་དགོན་པ་དེ་ཟུར་དེ་ལ་ར། མཆོད་མེ་ཕུལ་ས་སོ་སོ་སོའི་གདོང་རིས་དང་། མཆོད་མེ་ནང་ལ་ཨ་ནི་མ་འགྲིག་མི་བཟོ་ཀྱང་། སོ་སོ་རྗེས་ལ་ཞལ་འདེབས་ཕུལ་བཞག་ན་ཡི་རེད། ཨ་ནི་དེ་ལ་མ་ཏིང་དང་སྣུམ་དེ་ཚོ་དེ་ལ་ཕུལ་བཞག་ན་ཡི་འགྲིག་ང་ཚོ་མཆོད་མེ་ཕུལ་གྱི་ཡོད། ཨ་མ། པ་པ་རྨོ་མོ་མིང་ལ་ཡ་མཆོད་མེ་ཕུལ་ཡ་ཡིན་ས། སྨོན་ལམ་རྒྱག་ཡ་ཞིག་མཆོད་མེ་ཕུལ་མི་ཡོང་། ཡོང་རང་ཡི་ཕུལ། ཨ་མ་ཕུལ་དེ་ང་ཡ་ཕུལ། གཅིག་པར་ཁ་མི་ཤེས། མི་ཚང་མ་པར་རྒྱག་བསྡད་ཤག་ད་ང་ཚོ་པར་སུ་ལ་རྒྱག་ད་ལེ། ཨོ། ད་ང་ཚོ་མཆོད་མཇལ་ཚར་སོང་། ད་དེའི་རྗེས་ལ་ཡང་ང་ཚོ་ག་རེ་བྱས་ཡོད་མེད་ག་རེ་བྱས་ཡོད་ན་ལོ་གསར་རིགས་གསར་གཏོད་འཁྱམ་ཕྱིན་དེར་ད་ར། ཨ་མ་ལྷོད་ལྷོད་ཕྱིན་དེ་སྐོར་ར་རྒྱག་ཡིན་ས་ར། ཨ་ནི་ང་ཚོ་དེ་ནི་འགྲོ་ཡ་ཡིན། ཨ་མ་སྐོར་ར་རྒྱག་དེ་ལ་གྲོགས་མོ་ཡོད་ར། གྲོགས་མོ་ཐུག་ག་འགྲོ་ཕྱིར། ད་རིང་མི་མང་པོ་ཐུག་སོང་། ད་བོད་པ་མང་པོ། ལྡི་ལི་ལ་ཡ་དགའ་བོ་ཞེ་དྲག་བྱུང་སོང་། ནམ་རྒྱུན་ཡིན་ན་ཚང་མ་ཁ་འཐོར་བསྡད་ཀྱི་ཡོད་ར། ང་ཚོ་དུས་ཆེན་དེ་འདྲའི་སླེབས་དུས་ཙམ་པ་ལ་ཚང་མ་འཛོམས་འཛོམས་ཡིན་ན་རང་བཞིན་གྱི་ཚོར་བ་ལོགས་ཀ་ཞིག་འདུག་བོད་རིགས་སྤུན་ཟླ་ཚང་མ་མཉམ་དུ་འཛོམས་འདུག་མ་རེད། ནམ་རྒྱུན་ནས་ལོ་གསར་མང་ཆེ་འགྲོ་ཁ་དམ་ས་ཆགས་ཡོད་ར། ད་ལན་ first time། First time ཚར་དང་པོ་ད་ལྟ་བར་དུ་ལོ་གསར་བཏང་རྒྱུ་ནང་ནས་ཚར་དང་པོ་དེ་ལྡི་ལི་ལ། ད་རིང་ཚེས་པ་1་དེར་བྱས། ཨ་ནི་ཚེས་པ་2་པ་ནས་ད་ང་ཚོ་ཡང་གཞན་པ་ཅིག་འགྲོ་ཡིན་མ་སོང་། རེད་རེད། བཀྲ་ཤིས་བདེ་ལེགས། ལྡི་ལི་ལ་ཡག་པོ་འདུག་ད་མཆོད་མཇལ་བྱེད་ས་ཉེ་བོ་འདུག་བུད་བི་ཧར། ཨེམ་ཊི་ཡིན་ན་ཨེམ་ཊི་དགོན་པ་ཡོད་ར། ཕལ་ཆེར་ང་ཚོ་ཅིག་ཞུས་ན་ཨེམ་ཊི་འགྲོ་ཡ་དུས་ཚོད་རག་ན་རྣམ་པ་ཚོ་ཨ་ནི་ཨེམ་ཊི་ལ་ཡང་སེ་ལི་བྷི་རེཊ་ག་འདྲ་བྱེད་ཀྱི་ཡོད་མེད་སྟོན་གྱི་རེད་བྱེད་གོ། བུད་བི་ཧར་ལ་ད་ལྟ་གཙོ་ཆེ་ཤོས་དེ་དགོན་པ་མཇལ་ཡ་རེད་ཤག་ཕལ་ཆེར་དགོང་དག་དེ་ལ་བུད་བི་ཧར་གྱི་རྒྱབ་ལོགས་ལ་དགོན་པ་གི་རྒྱབ་ལོགས་ལ་ཏིས་ཐང་དེ་འགྲོ་ཞིག་འདུག་འོ་དེ་ལ་གཞས་འགྲོ་ཁྲག་བཞིན་བསྡད་ཀྱི་ཡོད་ན་གཞས་ཁྲག་རེད། གཞས་ཁྲག་རེད། གཞས་གལ་སྲིད་ཡོད་ན། ཡོད་ན་ཨོ། ཧེ་ལོ། ད་ང་ཚོ་ཞོགས་པ་མཆོད་མཇལ་ཚང་མ་བྱས། ད་ནང་ལ་ཡ་གཅིག་ཕྱིན། ཕྱུ་པ་དེ་བརྗེ་པོ་བརྒྱབ། གོས་ཟུང་ཅིག་གྱོན་ཡ་བ་གོས་ཐུང་ཞིག་གི་གྱོན། སི་པི་ལ་འཁྱམ་ག་ལེ་ཡིན། ཧེ་ལོ། ཉེ་མར་ད། ད་དེ་ཡོང་ད་རིང་ཧང་གོ་ཞིག་ལྟ་ག་ལེ་ཡིན་ར། ཁ་སང་ནས་ང་ཚོ་ཧང་གོ་ལྟ་ཡིན་པ། སི་ཊི་ཝོག་ལ། ཧང་གོ་རྣ་བ་བྲོར་ད་ནིའུ་བེ་ལེན་སི། རྣ་བ་བྲོ་གི་བྲོ་གི་ལ་ད་ཉོ་འགྲོ་བྱེད་དུས་ཙམ་པ་ལ་ཟུར་ལ་ཁོ་ཡི་ཚེམ་བུ་འདོད་པ་ཁེངས་པ་ཅིག་མི་འདུག་ལ་ཟེར་ཉོས་མ་རེད། ད་ང་ཚོ་ཨེ་སིས་ལ་སླེབས་པ་རེད། ཨེ་སིས་ལ་ད་ང་ཚོ་ཧང་གོ་ཅིག་ལྟ་བསྡད་ཡོད། ག་རེ་འདུག་ཧང་གོ། 14། 14། 14། 17། ཨ་ནི་གོང་སི་ཊར་ཊིང་པ་རའི་སི་དེ་ཁྲི་གཅིག་འདྲ་བོ་ནི་རེད་ཤག་ད། ད་ག་ཡི་རྣ་བ་བྲོ་ན་ད་འོ་དེ་ཉོས་ར། གཞན་པ་གོང་ཆེན་པོ་ཡིན་ནའི་ཆུང་ཆུང་ཡིན་ནའི་རྣ་བ་མ་བྲོ་ན་ཆོག་ཡོད་མ་ར། ཧང་གོ་ཁོ་རང་ནམ་རྒྱུན་ནས་ཁོ་རང་ར་ནིང་ཤུས་འདྲ་བོ་ཡོད། ཀེ་ཞུ་ཝལ་དེ་འདྲ་ལ་ར་ནིང་ཤུས་དགའ་ཡོད་རེད། ད་དེ། और कंफर्टेबल जितना यूज करेंगे, 30 से 40% और मैं तो वैसे नाइकी एडिडास लेता हूँ। ཡ་ད་ཡོང་ག་ཅི་ཧང་གོ་དེ་ལོ་གསར་རྔན་པ། NYC ཨེ་སིས་དེ། ལོ་གསར་རྔན་པ་རེད་ད། དེ་ཧང་གོ་ཚོན་མདོག་སྙིང་རྗེ་མོ་དོ། ཀི་རིམ་ཀ་ལར་དང་སིལ་ཝར་ཆེམ་ཌརྐ་བྷ་རའུན་མིག་སི་རེད། སྙིང་རྗེ་མོ་དཔེ་དོ་དེ། ལོ་གསར་ཚེས་པ་དང་པོ་རྔན་པ་རག་ས། ད་ལོ་གང་ཚེ་རྔན་པ་རག་ས་ཅིག་ཡོད་རྒྱུ། ནའི་ཀི་དང་པུ་མ་ད་ཀོ་མོན་ཆགས་ས། གསར་པ་རེད། གསར་པ་ཊ་རའི་བྱས། བྷ་རེན་ཌི་གསར་པ། ད་གོས་ཆེན་ཡག་པོ་བྱས་ཡོད་རེད། ད་དེ་གྱོན་མེད་ད་དེང་། ད་རིང་ལོ་གསར་ལ་གྱོན་མེད། ལོ་གསར་ཚེས་པ་ག་དུས་ཀྱི། Next time, for next time. ཨོ་ཡ། ལོ་གསར་ཚེས་པ་དང་པོ་རྔན་པ་ཆེན་པོ་ཅིག་རག་སོང་ད། Congratulation ད། མི་ཚེ་གང་ས་རྔན་པ་ཆེན་པོ་རྒྱུ་ནོར་ཆུ་རྒྱུག་རྒྱུག་ཡོང་བ་ཤོག་ཨོ་ནི་ཉོ་སོང་ཟེར་གི་འདུག་ཨོ་ནི་མ་མ་ལི་ར་ཉོ་ན་འཇུག་གོ་ད་ལྟ་ཏང་གཅིག་འཇུག་གོ་གཅིག་ད་ཡོད། ཨོ་ནི་གཅིག་བུཊ་ཉོ་སོང་ས། ཨོ་ནི་ཉོ་གོ་བསམ་སོང་ལ་སི་ར་ཡ། ཨ་ནི། ད་ངས་ད་ལྟ་ཧ་གོ་གཅིག་ད་ད་ངའི་ཐོག་ནས་སྤྲད་པ་ཕྱིར་ར། ཧ་གོ་གཉིས་ཉོས་ན་ཧ་གོ་ནེག་སི་ཁྱེད་རང་ཉོས་ན་ཉོས། མ་རེད་ང་ཕྱི་ནང་གི་ག་རེ་ཡིན་ནའི་ར་ང་ཉོས་དཔེ་ཁག་པོ་ཡོད། ཧ་གོ་ད་ག་རེ་ཡིན་ནའི་ད་ཉོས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 ་ལབ་པ། ང་གཅིག་ཉོས་བསམ་ན་མི་འདོད་ཡ་ཚོང་ཁང་གཅིག་ཁོ་རང་ནས་ཡང་རྒྱབ་རྒྱབ་ཉོ་གི་འདུག་ད། ད་དུས་འཁོར་ད་ར་ཉོས་ཚར་བའི་རྗེས་ལ་དེབ་ཉོས་ཡག་པོ་ཉོས། རྟག་པར་ཉོས་བདེ་བོ་མ་ར་མ་རེད། གཅིག་ཉོས་ཚར་བའི་རྗེས་ལ་རྒྱུན་རིང་པོ་བེད་སྤྱོད། ཤོ་པིང་ལ་དེ་སོ་སོ་བྱེད་དགོས་མེད་ཨ། ཁོ་ང་ལ་ཉོས་ཉོས་ཉོས་ལ་ངས་ཁོ་ལ་ཉོས་ཉོས་ཉོས་ལབ་པ། གཅིག་འདོད་པ་སླེབས་འདུག་ད་འདོད་པ་སླེབས་ཀྱི་ཡོད་ཨ། དེབ་གཅིག་ཁོ་རང་ཡིན་དེ་མང་པོ་ཉོས་ཤོག་འདོད་པ་དང་འོ་དེ་ལས་ཟེར་དང་འོ་དེ་ག་རེ་ཡ་སྐད་ཆ་མང་འགྲོ་ཤག་ག་ས། ཨོ་འགྲིག་ཤག་ད་ལྟ་སྟེང་དུ་བྱུང་པིས་གོ་ཡ། ད་ལྟ་ཉོས་ཡིན་ལ་ས་ད་པེ་ཤ་ཚང་མ་མ་གཏོར་མ་ཤི་བའི་ལོ་གསར་ཚེས་པ་དང་པེ་ཤ་ཚང་མ་གཏོར་ར་ཡོང་མ་ད། ང་གཉིས་ནི་གཅིག་གིས་གཏོར་ན་གཅིག་གིས་པེ་ཤ་འཇུ་འོར་དོ་གཉིས་ཀས་གཏོར་ན་ཧ་ཡོད། གཏོར་དགོས་རེད་པེ་ཤ་གཏོར་དགོས་རེད་དཀའ་ལས་རྒྱག་དགོས་རེད། ང་ཚོ་ཡོད་ཆ་ཤས་ཆེ་མེད་ནི་སི་པི་ལ་ལི་ཧ་ཡོད། ཡེ་ད་ཕ་ང་ཚོ་ས་ཆ་གཞན་པ་ཅིག་ལ་ལས་ཀ་ཐོན་ས་འོ་དེ་ཞོར་ལ་ལས་སི་པི་ལས་ཤ་ཡིན། ཨ་ནི་ཨམ་ལགས་དང་ངོ་མོལ་འཁྱམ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 ། ད་ད་རིང་ཕེ་ལི་ཤིན་དེ་ཡིན་ས་ར། ཨ་མ་ལྷོད་ལྷོད་ཕྱིན་ནས་ད་ལྟ་ང་ཚོ་བུད་བྷི་ཧར་གྲོང་མོ་ཡོད་ར། ཨ་མ་ལགས་གྲོང་མོ་ལྷོད་ལྷོད་ཕྱིན་བསྡད་དུས་རེད། ད་ང་གཉིས་དེ། ཁོ་ར་རྒྱག་དུས་ད་རིང་སི་པི་ལ་ད་ག་ལོ་གསར་སྔོན་ལ་ཚང་མ་ཉོས་ཚར་བ་གོ་ར་ནི། ད་ལོ་གསར་འགོ་ཚུགས་ན་བས་ད་དུང་ཉོས་བསྡད་མེད་ད། ད་ལོ་ག་ད་ལོ་གསར་ཆེ་ར་ད། KFC best is all. ཨ་འོ་ད་ང་ཚོས་ག་རེ་མངགས་ཤག་དེ། ཞིམ་མདོག་ཁ་ལ་འདི་ག་རེ་ལེ་མོན་སུའིཊ་རོལ། ཨ་ནི་འདི་ཁྲོ་སན་འདི་སི་ཊོ་བེ་རི་ག་ཅི་རེད། ཁྱོད་རང་ག་ཅི་འདི་ག་རེ། ངེད་ཀྱི་fruit slice. Fruit slice དེ། ད་དེ་ཆར་པ་ད་ཅིང་སིབ་སིབ་ཅིག་རྒྱག་ས། ཆར་པ་ཆེ་གནམ་གཤིས་དཔེ་སྐྱིད་པོ་ཆགས་ཤག་དེ། ཁོ་ན་ཤི་བ། གནམ་གཤིས་དཔེ་སྐྱིད་པོ་ཆགས་ཤག་ད། ད་ང་ཚོ་ལོག་འགྲོ་ཡ་ཡིན། དེ་སོ་ཨུ་པར་ལས་སེ། Bye bye. ད་ད་རིང་ལོ་གསར་ཚེས་པ་1་གི་ཨ་ནི་བརྙན་ཐུང་འདི་དེ་འདྲའི་རོགས་ཞིག་རེད་ཤག་ཞོགས་པ་ནས་མཆོད་མཇལ་བྱས། ཨ་ནི་ད་ལྟ་ཆ་ཤས་མེད་ནི་སི་པི་ལ་ལས་ཤོ་པིང་ཚང་མ་ཚར་སོང་། ཚང་མ་ལོ་ད་བརྙན་ཐུང་ད་ག་རང་མཚམས་བཞག་དགོས་བསམ་སོང་། ཨ་ནི་བསྐྱར་དུ་ལོ་གསར་ལ་ཚང་མ་ལོ་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཐུགས་སུ་ལ་ཐུགས་རྗེ་གནང་གོ། Bye bye. Thank you for watching.